ཁོ་རང་རྩ་བ་ཁོ་རང་མང་པོ་ཐོན་གྱི་འདུག་བ་དེ། རྩ་བ། མངོན་སུམ་ལེའུ་ཁོ་རང་ལ་ཡང་ཐོན་གྱི་འདུག་བ། མདོ་ནང་མི་འདུག་མདོ་དུ་ཡོད་དུ་ཡོད་ད་དེ་ཕྱིར་མི་ཚར། ཡིན་ན་ད་འགྲིག་ད་ཡ་ག་རེ་ནི་དོན་དག་ག་རེ་ཟེར། མི་རྟག་16། བདེན་བཞི་མི་རྟག་པ་དེ་དག་རྣམ་པ་མི་རྟག་པ་16་བསྒོམ་པ་དེ་དེ་ལ་བརྟེན་ནས་རྣམ་པ་རྟོག་པ་དང་མ་འབྲེལ་བ། དོན་རང་མཚན། དོན་རང་མཚན་བདག་མེད་པ་ཙམ་མཐོང་བའི་ཤེས་པ་ནི་མངོན་སུམ་མོ། ད་རྣལ་འབྱོར་དངོས་སུ་སྟོན་པའི། ད་ཡིན་ན་མང་པོ་ཞིག་དེའི་འོག་ཐ་ན་དེ་འདྲ་འདུག་བ་མང་པོ། རྣལ་འབྱོར་དངོས་སུ་སྔར་བཤད་པའི་ཚད་གྲུབ་ལེའུ་ལས་བཤད་པ་ནང་བཞིན་དེ་ནི་རྟོག་པ་དང་བྲལ་བ་མ་འཁྲུལ་པ་ཟེར་ཡ་དེ་འོ་ད་དེ་ཚོ་དེ་འདྲ་རང་ལུགས་ལས་པའི་མཚན་ཉིད་ཡ། ད་ང་རང་ཚོ་ནམ་རྒྱུན་མཚན་ཉིད་ར་ཚོ་ཡོད་བ། སྔར་བདེན་བཞི་མི་རྟག་པ་སོགས་16་བསྒོམས་པ་ལ་བརྟེན་ནས་བསྒོམས་པར་མཐར་ཕྱིན་པའི་རབ་ཏུ་དེ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཟེར། ད་ག་ན་ཡོད་ན་ད་ངས་དེ་ཚིག་དེ་ལུང་དེ་དྲན་མ་སོང་། ངས་བཀའ་ཆོས་པའི་གཞུང་ནང་ཚིག་ཡོད་རེད་ད་ཕལ་ཆེར་དེ། བཀའ་ཆོས་པའི་གཞུང་ནང་ཨ། དེ་ངས་ཚད་གྲུབ་ལེའུ་ལ་ཡིན་ན་ག་འདྲ་ཡིན་ན་ག་འདྲ་ཚིག་ཕལ་ཆེར་ཡོད་རེད། འོང་ན་ཐང་ཨ། བདེན་བཞི་མི་རྟག་པ་16་བསྒོམས་པ་ལས་བྱུང་བའི་རབ་ཏུ་མཐར་ཕྱིན་པའི་ཡེ་ཤེས་རྣལ་འབྱོར་མངོན་སུམ་གྱི་མཚན་ཉིད། ད་དེ་འདི་ནང་ལ་དཀར་ཟས་ང་ཚོ་མཁན་པོ། མཁན་པོ་ཡིས་ནང་གསུངས་ཡོད་རེད། མཁན་པོ་བློ་རིག་ནང་ལ། མཁན་པོ་སུ། མཁན་པོ་ཚུལ་ཁྲིམས་རྒྱ་མཚོ། མཁན་པོ་བློ་རིག་རྒྱ་མཚོ་གཡུག་བཞིན་དེ། བློ་རིག་རྒྱ་མཚོ་གི་གཡུག་ཤོག་དེ་བློ་རིག་རྒྱ་མཚོ། བློ་རིག་རྒྱ་མཚོ་ཟེར་དུས་བློ་རིག་ཐོན། མཁན་པོ་ཚུལ་ཁྲིམས་རྒྱ་མཚོ། ཨ་ལས་འོ་ཚུལ་ཁྲིམས་རྒྱ་མཚོ་ཡིན་ན་འགྲིག་འོ་རེད། ད་དེ་དེ་ཁྱེད་རང་ཚུལ་ཁྲིམས་རྒྱ་མཚོ་ཡིན་ན་འགྲིག་འདུག་ད་དེ་དེ་གནད་འགག་ཞིག་མི་འདུག་ད་དེ་ཚོ་དངོས་གནས་དྲང་གནས་རེད་དོ། དེ་ག་རེ་གཞུང་ནས་ཁྱེད་རང་ད་རེས་ཀྱི་བདག་རྐྱེན་མི་འདུག་ཟེར་ཡ་དེ། རྣལ་འབྱོར་མངོན་སུམ་ལ་བདག་རྐྱེན་དགོས་ཀྱི་མི་འདུག་མདོག་མདོག་རེ་བཤད་ཡ་ཚོ་ཡོད་རེད་བ། ལགས་སོ། དེ་རྣལ་འབྱོར་མངོན་སུམ་ལ་ངེས་པར་དུ་བདག་རྐྱེན་དགོས་དོ་རེད། ང་རང་ཚོ་ག་རེ་ཕར་ཕྱིན་ནང་ནས་བསམ་གཏན་གྱི་ཚིག་རེ་རེ་བཤད་ཡོང་དུས་རེ་རེ་ལ་བསམ་གཏན་ས་དྲུག་ས་དགུ། སེམས་རྟེན་ཁ་ཐུག་བཤད་ཡོང་དུས། རང་གི་བདག་རྐྱེན། དེ་ནི་ཕི་ནི་དངོས་གཞི་དུ་ད་ཉེར་བསྡོགས་ག་རང་ཟེར་འཕགས་པ་ལ་རེ་རེ་ད་འཕགས་པ་རེ་རེ་ལ་འདུག་བ། འཕགས་པ་ལ་ད་ང་གི་འཕགས་པ་དེ་ཚོ་ནི་མངོན་རྟོགས་རྒྱན་ལས་བཤད་ཡོང་དུས། ལུས་རྟེན་སེམས་རྟེན། འོ་དེ་ཡོང་དུས། འཕགས་པ་ལ་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ངེས་པར་དུ་དེ་དགོས་འོ་རེད། དངོས་གཞི། ག་རེ་ཟེར་དངོས་གཞི། ད་ང་གི་ཐེག་ཆེན་ལ་དབང་དུ་བྱས་ཡོད་ན། ངེས་པར་དུ་ག་རེ་ཟེར་ན་ད་ལྟ་གི་དོན་བསམ་གཏན། བསམ་གཏན་གྱི་དངོས་གཞི། ད་དེའོ་དེ་ནི་ག་རེ་ནི་ལམ་སླ་བ་ལ་སོགས་པ་དག་གི་ཉེར་བསྡོགས་དེ་ག་རེ་ཟེར་བསྟེན་དགོས་པ་ཡོད་མ་རེད། ཉེར་བསྡོགས་དེ་བསྟེན་དགོས་པ་རེད། ལམ་ལ་དངོས་གཞི་སླེབས་ཐུབ་རེད་ཟེར། ད་ང་གི་ཕར་ཕྱིན་ནང་ལ་དེ་འདྲ་ཡོད་རེད་བ། དེའི་རྒྱུ་གཙོ་བོར་དགོངས་པ་ཡིན་ས་རུ་ཁེ་ལ། མ་རེད་མ་རེད། གང་ཡིན་ཟེར་ན། རྒྱུ། རང་རྒྱུ་ཞི་ལྷག་ཟེར་གསུངས་འདུག་ཨོ་ཞི་ལྷག་ཟུང་འབྲེལ་ལ་བརྟེན་ནས་རེད་བ། ད་དེ་ཡིན་གཅིག་མིན་གཉིས་དགོས་དགོས་མ་རེད། ད་ལྟ་ང་རང་ཚོ་ངས་ན་དངོས་གཞི་སེམས་རྟེན་དང་དངོས་གཞི་དེ་གཉིས་ངོ་བོ་གཅིག་པའི་གི་ཚུལ་ནས་བསྟན་པ་ཅིག་ཡོད་རེད་བ། ལམ་དེ་ས་དེ་ལ་བརྟེན་པ་འདི་ས་དེ་ངོ་བོ་གཅིག་ལ་རེད། དཔེར་ན་མཐོང་ལམ་འདྲ་ཅིག་ཡིན་ན་མཐོང་ལམ་དེ་དཔེར་ན་དངོས་གཞི་ལ་བརྟེན་ཡོད་ཟེར་ན་དངོས་གཞི་དེ་ངོ་བོ་གཅིག་དགོས་རེད་ཟེར། དེ་ཡིན་དུས་ངེས་པར་དུ་མཐོང་ལམ་དེ་ག་འདྲ་ཞིག་སྐྱེ་ན་འཕགས་པ་ལ་ངེས་པར་དུ་ད་བསམ་གཏན་ས་དྲུག་གང་རུང་བརྟེན་ནས་སྐྱེ་དགོས་འོ་རེད། སྐྱེ་དགོས་རོ། ཁོ་ལ་བརྟེན་ནས་སྐྱེ་དགོས་འོ་རེད། ཁོ་རུ་བརྟེན་དེ་ཡིན་དུས་དེ། ཞི་ལྷག་ཟུང་འབྲེལ། ད་དེ་མ་ཚད་ང་རང་ཚོ་མ་ན་ཡོང་བ་བསམ་ག་རེ་ཟེར་ཚད་མེད་བཞི་ཡི་སྐབས་སུ་ལ། ཚད་མེད་བཞི་ཡི་གི་རྟེན་དེ་དེ་ནི་ག་རེ་ཟེར་ན་དེ་ནི་ག་རེ་གོ། ད་ག་རེ་ཟེར་དངོས་གཞི་ཡིན་དགོས་རེད་ཟེར་མ་རེད། ད་དེ་ཕ་ནི་དབུས་མཐའ་ལ་མ་རེད། དབུས་མཐའ་ཡིན་ས་འོ། ད་བདག་རྐྱེན་རྒྱུ་གཙོ་བོ་འདྲ་མ་གཏོགས་རྒྱུ་གཙོ་བོ། བདག་རྐྱེན་དངོས་གཞི་ད་དངོས་གཞི་ལ་བརྟེན་དགོས་རེད་ཟེར། ཚད་མེད་བཞི་ཡིན། སྙིང་རྗེ་དང་ག་རེ་ཟེར་དངོས་གཞི་དེ་ཚོ་ལ་ཁྱད་པར་སྦྱར་ཡ་འོ་རེད་བ། དེ་ངེས་པར་དུ་བདག་རྐྱེན་དུ་ཡིན་གཅིག་མིན་གཉིས་དགོས་དོ་རེད་ཟེར་ག་བསམ་དུ། བདག་རྐྱེན་ཟེར། དཔེར་ན། ད་ལྟ་ང་གི་ཐེག་ཆེན་གྱི་དབང་དུ་བྱས་ཡིན་ན་ཐེག་ཆེན་དབང་དུ་བྱས་ན་ད་ཐེག་ཆེན་མཐོང་ལམ་འདྲ་བྱས་ཡིན་ན་མང་ཆེ་གི་ག་རེ་ཟེར་ན། བསམ་གཏན་བཞི་པའི་དངོས་གཞི་དེ་ག་རེ་ཟེར་ན་ཆ་མཉམ་པ་ཡིན་ཙང་ནི། རབ་དེ་མཐར་ཕྱིན་མ་ལ་དོ་ཆ་མཉམ་པ་ཡིན་ཙང་དེར་བརྟེན་དགོས་རེད་ཟེར་ལབ་གི་འདུག་མང་ཆེ་གི། སྤྱིར་བཏང་ད་ལྟ་ང་གི་དབང་ཤེས་དང་ཡིད་ཀྱི་ཤེས་པ་གཉིས་དབང་དུ་བསྡུས་ཡོད་ན་ཡིད་ཀྱི་ཤེས་པ་ནང་བསྡུས་དགོས་རེད་བ་ད་དེ་ཚོ། དེ་བསྡུས་ཡོང་དུས་རང་གི་ཐུན་མོང་མ་ཡིན་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་བྱུང་བའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་བཞག་དགོས་རེད་བ། ཡིད་ཀྱི་མངོན་སུམ་འདྲ་དབང་དུ་གཏོང་བ་ན། ད་དེ་ཡིན་དུས་དེ་ནི་ཁོ་རེ་དེ་ཚོ་ཤོར་ནི་མ་རེད་ད། རྣལ་འབྱོར་མངོན་སུམ་དེ་སེམས་རྟེན་དུ་ཡོད་པ་དེ། ཡིན་ན་ད་དེ་ཚོ་གཡུག་ཞུ་ཡ། ད་ལྟ་ག་རེ་ཟེར། ང་རང་ཚོ་ད་རྣལ་འབྱོར་མངོན་སུམ་ལ་དེ་ནི་ག་རེ་ཟེར་ན་ད་ལྟ་དེར་བརྩིགས་བྱེད་ཀྱི་འདུག་ཨོ། ག་རེ་ཟེར་སྦྱོར་ལམ། ད་ང་རང་ཚོ་མར་བྱས་ཡོང་དུས་རང་ལུགས་ལ་སྦྱོར་ལམ་མཉམ་གཞག་ཡེ་ཤེས་ངོ་བོར་གྱུར་པའི་རྟོགས་པ་དེ་སྔ་མ་དང་རྟོགས་པ་དང་བྲལ་བ་མ་རེད་ཟེར་དེ་རང་ལུགས་ལ་ནི་ཕར་ཕྱིན་ནང་ལ་ཡོད་རེད་བ། འོ་དེ་ནི་སྔར་གྱི་རྟོགས་པ་བཤད་པ་དང་སྦྱོར་ལམ་ངོ་བོར་གྱུར་པའི་རྟོགས་པ་དེ་གཉིས་འདྲ་གི་མ་རེད་ཟེར་ལབ་ཚར་བ་ད། དེ་ཡིན་དུས་སྦྱོར་ལམ་ངོ་བོར་གྱུར་པའི་རྟོགས་པ་དེ་ཚོ་བཞག་དགོས་ཤོག་ས་རེད་དྲན་གི་འདུག་ངས་དྲན་ན། སྔར་གྱི་རྟོགས་པ་དེ་དང་མི་འདྲ། སྔར་གྱི་རྟོགས་པ་དེ་ད་རེས་རྟོགས་པ་བཞི་དེ་མ་རེད། རྟོགས་པ་བཞི་ཡིན་དུས་ག་རེ་རྟོགས་པ་བཞི་དེ་ལོག་ཤེས་དེ་མ་རེད། ད་ང་རང་ཚོ་སྒྲིབ་པ་དེ་མ་རེད། ག་རེ་ཟེར་གཟུང་རྟོག་འཛིན་རྟོག་བཏགས་འཛིན་རྟོག་པ། རྫས་འཛིན་རྟོག་པ་དེ་རེད་དོ། སྔར་རྟོགས་པ་དེ་དང་ངེས་ཡོད་མ་རེད། སྔར་རྟོགས་པ་ད་ལྟ་དེ་སྔར་རྟོགས་པ་དེ་མ་ཡིན་ཏེ་མཐོང་ལམ་དེ་རྗེས་མཐུན་ཡོད་པ་ཡིན་པའི་ཕྱིར་དེ་ཏག་ཏག་རེད་གི་འདུག་དྲན་གི་འདུག་ངས་དྲན་ན། དེ་མ་ཚད་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་ཆོས་གྲགས་རྒྱ་མཚོས་མཛད་པའི་གི་ཕར་ཕྱིན་དེའི་ནང་ལ་ག་རེ་ཟེར་ན་ཉན་ཐོས་ཀྱི་སྦྱོར་ལམ། ཐེག་ཆེན་གྱི་སྦྱོར་ལམ། དེ་ཚོ་ག་རེ་ཟེར་ན་དེ་ལབ་འདུག་བ། ག་རེ་ཟེར། བདག་མེད་པ་དང་ད་གང་ཟག་བདག་མེད་དང་བདག་མེད་པ་འདྲ་འདྲ། བདག་མེད་པ་དང་། བདག་མེད་པ་དོན་བཞི་རྟོགས་པའི་ཚུལ་གྱིས། དེ་ནི་ག་རེ་ཟེར་ན་ག་རེ། ལམ་ཤེས་རྒྱུན་མཐུད་པ་དང་གཞི་ཤེས་རྒྱུན་མཐུད་པ། ད་མཐོང་ལམ་ཉན་ཐོས་དེ་ཚོར་བྱས་ན་གཞི་ཤེས་རྒྱུན་མཐུད་པ་ཟེར། སྦྱོར་ལམ་དེ་ཚོ། དེ་ནི་ཐེག་ཆེན་གྱི་ཚུལ་བྱས་ན་མཐོང་ལམ་ག་རེ་ཟེར། ད་ལྟ་ག་རེ་གོ། ལམ་ཤེས། ལམ་ཤེས་རྒྱུན་མཐུད་པ་དེ་ད་འདྲ་ཅིག་བཞག་གི་འདུག་སྦྱོར་ལམ་ངོ་བོར་གྱུར་པའི་རྟོགས་པ་ཡོད་པ་དེ་དཔེ་མ་སྲིད་གསལ་པོ་འདུག་དེ། ག་རེ་ཟེར་འཇིག་རྟེན་གསུམ་གྱི་སྒྲོན་མེ་ཟེར་ག་རེ་གོ། ཚིག་དེ་འོ་དེ་རེད། དེ་ནི་ཐ་ན། དེ་ནས་ཨང་དེ་མ་རེད། ང་རང་གི་རྟོག་བཅས་དེ་རེད་ཟེར་ན། ད་རེས་ཀྱི་རྟོག་པ་དེ་ཟེར་ཡ་དེ་མ་རེད་མ་རེད། ང་རང་ཚོ་ནི་རྣམ་རྟོག་ཏུ་འཛིན་ཡ་ནི་དེའི་རྟོག་བཅས་དེ་རེད་ཟེར་ན་དེ་ལ་ཁྱབ་པ་མི་འདུག་དེ་ནི་སྦྱོར་ལམ་དུ་ངོ་བོར་གྱུར་པའི་རྟོག་བཅས་དེ་ཆགས་འགྲོ་དུས་རྟོག་བཅས་ཡིན་དུས་མི་ནི་ག་རེ་ཟེར་མི་ནི་ཡོད་དོ་ཚིག་གི་སྣང་དགོས་གི་མ་རེད། མ་སྣང་ཟེར་ཚིག་ལ་ཡ་ཚིག་ཡོད་མ་རེད་ཡང་། དེ་ཡིན་དུས་དེ་ངས་བྱས་ན་དེ་འདྲ་གི་མི་འདུག་དྲན་གྱི་འདུག་ད་རེས་གང་སྔ་མ་ག་རེ་ཟེར་ཐ་མ་མགོ་ནས་ཡར་སླེབས་དེ་རེད་བ་གཙོ་བོ། དཔེར་ན་ད་དགེ་སློང་འདྲ་དེ་གཙོ་བོ་བྱས་ཡོད་ན་ག་རེ་ཟེར་ན་དཔེར་ན། དེ་འདྲ་ལབ་པ་རེད། དཔེ་ཆ་འགའ་རེ་ནང་ལ་ད་དཔེ་ཆ་འགའ་རེ་ཟེར་ན་རྗེ་བཙུན་པས་ལབ་པ་རེད་ད། ག་རེ་ཟེར་ན་སྦྱོར་ལམ་དེ་འདྲའི་མཉམ་གཞག་ཡེ་ཤེས་དེ། གསལ་བ་སྣང་གི་རེད་ཟེར། དཔེར་ན་སྟོང་ཉིད་ཐེབས་དང་ད་ལྟ་ང་གི་སྟོང་ཉིད་ལས་ལབ་རེད་བ། སྟོང་ཉིད་རྟོགས་པའི་རིགས་པ་བ་དེ་ང་རང་ཚོ་དབུ་མ་དང་གང་ག་ནང་ལ་བཤད་ཀྱི་འདུག་བ། དེ་ཡིན་དུས་དེ་ན་རང་གསལ་བ་སྣང་གི་རེད། དེ་ཡིན་ན་ཡང་རྟོག་པ་དང་མ་འབྲེལ་བ་དེ་ནི་གསལ་བ་མ་སྣང་གི་མ་རེད་ཟེར། ད་གསལ་བ་སྣང་བའི་རྒྱུ་མཚན་དེ་ག་རེ་ཟེར། སྔར་དེ་ནི་དགོངས་པ་ལ་ཕལ་ཆེར་ད་མཐར་ཕྱིན་པ་འདྲ་དེ་རྣལ་འབྱོར་མངོན་སུམ་འགྲོ་རུང་འདྲ་ཆགས་འདུག་རེད་བ། སྐད་ཅིག་དང་པོ་འདྲ་ཚེ་ད་གཉིས་པ་འདྲ་ཚེ་ཕལ་ཆེར་རྣལ་འབྱོར་མངོན་སུམ་ངོ་བོ་འགྲོ་འགྲོ་རེད་བ། འོ་དེ་འདྲ་ཆེ་ལབ་པ་རེད། ད་དེ་ཚོ་དང་ཁོ་ད་ཁོ་གནད་འགག་མི་འདུག་ཁོ་ཡུག་ཞིག་གནད་འགག་མ་རེད་རེད་མི་འདུག་བ། མི་སྲིད་ག་རེ་ཟེར་ད་ལྟ་ཐག་མང་པོ་ནང་ལ་ཡོད་རེད་བ། དེ་ང་རང་ཚོ་མ་ནི་ཤཱཀྱ་མཆོད་རྟེན་ནང་ལ་རྟོག་པ་ཡིན་ལབ་འདུག་དེ་ནི་ཞྭ་མ་དེ་ཚོ་ད་རྟོག་བཅས་ཟེར་དེ་ལབ་འདུག་ད་རྟོག་པ་ལ་ཕར་བཞག་ན་དེ་ནི་འགྲིག་འདུག་ག་རེ་ཟེར་དེ་ཕར་ཕྱིན་དེ་ནང་རེད། དེ་ཅི་ད་ལྟ་ག་རེ་ཟེར་ན་ད་དགེ་ལུགས་པའི་གི་དེ་འདྲ་བོ་མ་རེད། ང་རང་ཚོ་ཅི་ཡིན་ན་དོ་ཙི་ཟེར། དགེ་ལུགས་པའི་གི་རྒྱུ་མཚན་དེ་ག་རེ་ཟེར། མངོན་པ་ཉིད་ནས་ཤེས། ད་ཕར་ཕྱིན་ནས་བཤད་པའི་རྗེས་ཟེར་ན་འགྲིག་ད། ཕར་ཕྱིན་ནས་བཤད་པའི་གི་དེ་ནི་དཔེར་ན་དགྲ་བཅོམ་པ་ཚོ་ཡོད་རེད་བ། ད་ང་ཉན་ཐོས་དགྲ་བཅོམ་པ། ང་རང་ཚོ་གི་ཕར་ཕྱིན་ནས་ད་མངོན་རྟོགས་རྒྱན་ནས་བཤད་པའི་གི་ཉན་ཐོས་དགྲ་བཅོམ་པ་དེ་གི་སྟོང་ཉིད་མ་རྟོགས་ལབ་གི་འདུག་བ། སྟོང་ཉིད་མ་རྟོགས། ད་མ་དབུ་མ་ནང་ལ་བཞག་ནས་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ལབ་གི་ཡོད་རེད་བ། ད་དེ་གཉིས་འགལ་ཟླ་སླེབས་འོང་རེད་བ། འགལ་ཟླ། རྒྱུ་མཚན་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་འོང་ད་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ལབ་འོང་དུས་མངོན་པ་ཉིད་ནས་བཤད་པའི་གི་འཕགས་པ་དེ་ཚོ་ད་འཕགས་པ་རེད་མི་འདུག་ལབ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་མི་འདུག་བ་ཟེར། གང་ཟག་བདག་མེད་ད་དོན་དག་ཆོད་ན་བདེན་བཞི་མི་རྟག་པ་16་ཚུལ་མངོན་སུམ་དུ་རྟོགས་མི་འདུག་ད་མོ་གཙོ་བོ་དེ་བདག་མེད་མ་དེ་རེད། བདག་མེད་པ་ད་སྟོང་ཉིད་དེ་མངོན་སུམ་དུ་རྟོགས་མི་འདུག་བ་ཟེར། ད་དེ་ཡིན་དུས་དེ་ནི་ཁོ་རང་ད་ཁོ་ཚོ་བྱས་ན་དེ་ཚོ་ག་རེ་རེད་ཟེར་ན་མི་རྟག་པ་16་རགས་པ་བསྒོམས་པ་ལ་བརྟེན་ནས་བྱུང་བ་རེད་ཟེར། དངོས་གནས་མི་རྟག་པ་16་དེ་མཚན་ཉིད་པ་དེ་སྒོམ་ཐུབ་ཀྱི་མི་འདུག་ཟེར། བདག་མེད་པ་དེ། ཡིན་ན་ཡང་ག་རེ་རེད་ཟེར་ན་རྣལ་འབྱོར་མངོན་སུམ་ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་མི་རྟག་པ་མངོན་སུམ་རྟོགས་པའི་བློ་འདུག་ཟེར། ཁོ་དགེ་ལུགས་འདྲ་ལྟ་འདུག་ད་དགེ་ལུགས་རྫོགས་མ་ལ་དེ་ཚོ་ཁས་ལེན་མཁན་དེ་གས། འོ་དེ་འདྲ་ལབ་རེད། མི་རྟག་པ་16་དང་མི་རྟག་པ་ནི་མངོན་སུམ་དུ་རྟོགས་པའི་འདུག་དེ་ཡིན་དུས་དེ་ནི་དེ་འདྲ་གི་དགོངས་པ་དེ་གང་ཟག་དེ་མི་རྟག་པ་མངོན་སུམ་རྟོགས་པའི་བློ་རེད། ཡིན་ན་ཡང་དེ་སོ་སོ་སྐྱེ་བོ་རེད་ཟེར། ཁོ་འཕགས་པ་ཐོབ་ཡོད་མ་རེད་ཟེར། མངོན་པ་ནང་ནས་བཤད་པའི་གི་འཕགས་པ་ཐོབ་པ་རེད་དེ་སྤྱིར་བཏང་འཕགས་པ་ཐོབ་པ་རེད་ཟེར་ན་ཡོད་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ག་རང་རྟོགས་འོང་འདུག་བ་ཟེར། དེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་རྟོགས་པ་ལ་ང་རང་ཚོ་ཕ་དབུ་མ་ནང་ནས་བཤད་པའི་གི་ འོ་སྟོང་ཉིད་དེ་རྟོགས་པ་ཐེག་ཟེར་ན་ཁས་ལེན་འདུག་དགོས་ཀྱི་འདུག་བ། དེ་ཡིན་དུས་ཁོང་ཚོ་གི་སྟོང་ཉིད་རྟོགས་མི་འདུག་ཟེར། འོ་རྒྱུ་མཚན་དེ་ལས་ཐུག་རེད། ད་ང་རང་ཚོ་དེ་སྐྱེས་པ་བཟོ་དགོས་རེད་ད། མི་ནག་བརྩེགས་བཞོ་ཡ་བཞོ་དེ་ཁ་རེ་ཟེར། བདེན་བཞི་མི་རྟག་པ་ཕྲ་རགས་རྩ་ནས་མ་ཤེས། མངོན་པ་ནས་བཤད་པའི་གི་དགྲ་བཅོམ་པ་དེ་དགྲ་བཅོམ་པ་ཡིན་ཙང་ན་དགྲ་བཅོམ་པ་སྟོང་ཉིད་མ་རྟོགས་ཁས་ལེན་དགོས་རེད། ད་ང་རང་ཚོ་ཕྱིན་ན། སྟོང་ཉིད་མ་རྟོགས་ཟེར་ཡ་དེ་ང་རང་ཚོ་བཞག་བཞག་རོགས་མ་རེད། དབུ་མ་ནང་ལ་ཡོད། ཕ་ཤི་ཁ་རེ་དབུ་མ་ནང་ལ་ཡོད་མ་རེད། སྟོང་ཉིད་རྟོགས་པ་དང་སྟོང་ཉིད་མ་རྟོགས་པ་གཉིས་ས་བཅད་ནང་ལ་ཡོད་རེད་བ། འོ་དེ་བཞག་འོང་དུས་དེ་ནི་དགྲ་བཅོམ་པ་ཡིན་མཁན་སྟོང་ཉིད་མ་རྟོགས་ང་རང་ཚོ་ཁས་ལེན་དགོས་རེད་དེ། ཁས་ལེན་པའི་དབང་དུ་གཏོང་ན། ད་དེ་འདྲ་ཚོ་སྐྱེས་ས་དཀའ་ལས་ཁག་པོ་ཡིན་གྱི་རེད་བ་དྲན་གྱི་འདུག་ངས་དྲན་ན་ད་ཁོ་བཞག་སྟངས་ཚོ་མ་བཞིན་ཏྲེ་ཏྲེ་གཏོང་བ་ནི་མ་ཤེས་འོང་དུས་དེ་འདྲ་འདྲ་སླེབས་འོང་འདུག་བ། ད་སོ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 ་ཚོ་བཞག་བཞིན་དུ་ན་ཁོ་ཞེ་དྲག་ཚོ་གནད་འགག་མི་འདུག་བ། ད་རྒྱུ་མཚན་དེ་རེད། ད་ག་རེ་ཟེར་ན་དབུ་མ་ནང་ནས་བཤད་འོང་དུས། ཕར་ཕྱིན་ནང་ནས་ད་བཤད་པའི་གི་དགྲ་བཅོམ་པ་ད་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་དགྲ་བཅོམ་པ་རེད་མི་འདུག་བ་ཟེར། རྒྱུ་མཚན་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་མི་འདུག་བ་ཟེར། ག་རེ་ཟེར་མི་ནི་ཁོ་རྒྱུ་མཚན་དེ་ག་རེ་རེད་ཟེར་ན་མི་ནི། བདག་འཛིན་མ་རེད། ད་བདེན་འཛིན་དང་དེ་འདྲ་གི་ཅིག་ཁོ་ཡི་གི་རྐྱེན་བྱས་པ་ལ་བརྟེན་ནས་ང་རང་ཚོ་ག་རེ་ཟེར་ན་འཁོར་བ་ལ་སྐྱེ་བ་དེ་གི་ཅིག་ངེས་འབྱུང་དེ་དེའི་ཐོག་ནས་ངེས་འབྱུང་སྐྱེ་ཐུབ་ཀྱི་མི་འདུག་ཟེར། ཁོ་རེ་ཟེར་ན་ཆོས་ཀྱི་བདག་མེད་པ་དེ་མཚན་ཉིད་པ་རྟོགས་མི་འདུག་དེ་ཡིན་དུས་ཁོ་ཚོ་དགྲ་བཅོམ་པ་མ་རེད་ཟེར། འོ་དེ་བཤད་ཤོག་རེད་ད། ད་ད་ལྟ་ཁོང་ག་རེ་ཟེར་ན་སྔགས་ལུགས་ལས་དེ་ནི་ག་རེ་ཟེར་ན་རྣལ་འབྱོར་མངོན་སུམ་ཡོད་ཟེར་ཚིག་བཤད་ཀྱི་འདུག་བ། ད་དེ་དང་ངས་བྱས་ན་རྩིས་སུ་འདྲ་ཧོ་ས་མ་རེད་དྲན་གྱི་འདུག་མི་འདྲ་བའི་རྒྱུ་མཚན་དེ་ག་རེ་ཟེར་ན་ད་ང་ཚོ་ག་རེ་ཟེར་ན་དཔེ་ཆ་ནང་མངོན་སུམ་དུ་མཐོང་མ་སོང་ན་ཡིན་ན་ང་ཚོ་སྔགས་ཁྲིད་དུས་རྒན་དེ་ཚོ་མི་ན་གསུང་གི་འདུག་ནམ་རྒྱུན་ངོས་ཀྱི་ག་རེ་ཟེར་སྔགས་ལ་མ་ཞུགས་པའི་གི་ད་ནམ་རྒྱུན་ངོས་ཀྱི་མདོ་ལ་བཤད་པའི་གི་དེ་ནི་ག་རེ་བྱང་ཆུབ་སེམས་དཔའ་ས་བདུན་པའི་ས་བདུན་པ་བརྒྱད་པ་མ་གཏོགས་ཀྱི་མི་ཆོས་ཀྱི། དཔེར་ན་འཕགས་པ་དེ་ཚོ་དང་སྔགས་ལམ་ཞུགས་པའི་གི་དེ་ནི་ག་རེ་ཟེར་ན་སྦྱོར་ལམ་ལྟ་བུ་དེ་དང་ཚོགས་ལམ་དང་སྦྱོར་ལམ་ལྟ་བུ་གཉིས་རྟོགས་པ་གཅིག་པ་རེད་ལབ་གི་འདུག་རྟོགས་པ་གཅིག་པ་ཡིན་ཏེ་ད་དེ་འདྲ་ཡོད་དེ་དེ་ཚོ་གོ་ཕལ་ཆེར་དེ་ནི་བདག་མེད་པ་འདྲ་ངོ་ཕར་ཕྱིན་ལས་ལུགས་ལས་དེ་བཤད་ཁོ་ཚོ་དེའི་ལུགས་ལས་ཕལ་ཆེར་སྦྱོར་ལམ་པ་འདྲ་ཆགས་འགྲོ་ཁྱེར་བ་ད། སྔགས་ལུགས་ལ་ཞུགས་འདུག་སྔགས་ལུགས་ལ་ཕར་ཕྱིན་ལྔ་པའི་ཞུགས་ཡང་དུ་མཐོང་ན་ཕལ་ཆེར་སྦྱོར་ལམ་པ་རེད། ད་སྔགས་ཞུགས་ཚུལ་དེ་ག་རེ་ཟེར་ན་སྲིད་པ་ཐ་མ་ནས་ཞུགས་ལ་མ་རེད། ཕལ་ཆེར་ཞུགས་ལ་རེད། ད་དེ་ཕལ་ཆེར་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་འོ་དེ་འདྲ་མི་སྲིད། སྔགས་མ་ཞུགས་ན་དེ་ཚོ་ལ་ལྟ་འོང་དུས་དེ་ནི་དེ་ཚོ་ནི་ཚུར་སྔ་བའི་དེ་ནི་སྔགས་ལམ་ལ་ཞུགས་འོང་དུས་སྔགས་ལམ་ལ་ཞུགས་འོང་དུས་ཚོགས་ལམ་སྔ་བའི་ད་ཚོགས་ལམ་སྦྱོར་ལམ་དེ་སྔ་བའི་ཞུགས་དགོས་ཀྱི་འདུག་ས་རེད། དེ་ཚོ་བཟུང་འོང་དུས་ག་རེ་ཟེར་ན་ད་སྔ་བའི་ཡང་ན་མཐོང་ལམ་ཐོབ་དགོས་རེད་བ། ད་དེ་ཡིན་དུས་ཁོ་ཚོ་ད་ག་རེ་ཟེར་ན་སོ་སོ་སྐྱེ་བོ་ལ་དེ་ནི་རྣལ་འབྱོར་མངོན་སུམ་ཙམ་འདུག་ཟེར། ད་ཕལ་ཆེར་ངས་དྲན་ན་དེ་འདྲ་ཡིན་མིན་ནི་ཡིན་ན་དེ་ངའི་དོགས་པ་རེད་ད། དོགས་པ་བཤད་ཚུལ་དེ་ལྟར་རེད་འདུག་ཡིན་ན་ངས་རང་གཞུང་ལས་དུ་མཐོང་མ་སོང་ད། ག་རེ་ཟེར་ན། སྤྱིར་བཏང་ད་རྣལ་འབྱོར་མངོན་སུམ་བཤད་ཚུལ་དུ་མང་པོ་རེད། ད་ལྟ་ག་རེ་ཟེར་ན། ང་རང་ཚོ་གཙོ་བོ་དེ་རྣལ་འབྱོར་མངོན་སུམ་ཟེར་ཡ་དེ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་མི་རྟག་པ་སོགས་སྐྱོ་རུ་མངོན་སུམ་དུ་རྟོགས་པའི་གི་ཆ་ནས་ང་རང་ཚོ་བཞག་གི་རེད་མ། སྤྱིར་བཏང་དུ་ག་ཚོད་ཡིན་ས་ཤེས་པའི་སེམས་མངོན་ཤེས་དང་ཕྱི་རོལ་པ་ལ་ད་ག་རེ་ཟེར་ན་ཙིག་ཡོད་ལབ་གི་འདུག་བ། འོ་དེ་དེ་དང་རྩིས་སུ་འདྲ་གི་ཡོད་ས་མ་རེད། ད་ལྟ་ང་གི་རྣལ་འབྱོར་མངོན་སུམ་ཟེར་ཡ་དེ་མིང་ཚིག་མི་གཉིས་མི་ནི་འཕགས་པ་མགོ་གི་འདུག་ཨ་ནི་ག་རེ་ཟེར་ན་རིམ་བྱོན་རྒྱལ་ཚབ་དང་མང་པོ་ནས་བཤད་ཡོང་འདུག་བ་དེ། ག་རེ་ཟེར་ད་རེས་དེ་མི་ལས་དུང་ཅིག་ག་རེ་འོང་། དྲི་བ་ཚོ་བཀོད་ཚོ་ཡང་དེ་དྲན་མ་སོང་ད་ག་རེ་ཟེར། རྗེས་སུ་ཡང་། ད་ད་ལྟ་ང་རང་ཚོ་ངས་དྲན་ན་རེད་ད། ད་ང་རང་ཚོ་མ་བརྟགས་མ་དཔྱད་པའི་གི་ཚེ། དཔེར་ན། སེམས་ཙམ་པ་དེ་ཚོ་གོ་ག་རེ་ཟེར་ན་འཇིག་རྟེན་གྲགས་པ་ལྟར་གྱི་ཕྱི་དོན་བདེན་གྲུབ་ཅིག་ཕལ་ཆེར་ཁས་ལེན་དགོས་ཤོག་ས་རེད་དྲན་གྱི་འདུག་མ་བརྟགས་མ་དཔྱད་ཚེ་དེ་རེད་ད། དུ་མ་བརྟགས་ཤིང་དཔྱད་པའི་ཚེ་སྤྱིར་བཏང་ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད་ལབ་འདུག་ང་རང་ཚོ་བྱས་ན། སེམས་ཙམ་པ་གི་ག་རེ་ཟེར་ན། ག་རེ་ཧོ། སྤྱིར་བཏང་ཕྱི་དོན་བདེན་གྲུབ་ཁས་ལེན་གྱི་མ་རེད། སེམས་ཙམ་པ་ཡི་ག་རེ་ཕྱི་དོན་ཁས་མི་ལེན་ཞིག་རང་རིག་བདེན་གྲུབ་ཏུ་འདོད་པའི་ཐེག་ཆེན་གྲུབ་མཐའ་སྨྲ་བ་དེ་ད་ཕྱི་ཡི་ཆ་ནས་ག་རེ་ཟེར་ན། དེ་འདྲ་ཅིག་བཞག་དགོས་ཀྱི་རེད་བ་སྤྱིར་བཏང་བྱས་ན། དེ་ནས་ཕུ་ཡུག་དེ་གི་ག་རེ་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་གི་ད་མདོ་སྡེ་པ་ལ་མ་རེད། ཕྱི་དོན་བདེན་གྲུབ་ཏུ་འདོད་ཤེས་མ་རེད། ཕྱི་དོན་ཁས་ལེན་བདེན་གྲུབ་ཏུ་འདོད་ཤེས་རང་རིག་ཁས་ལེན་པའི་ཐེག་དམན་གྲུབ་མཐའ་སྨྲ་བ་དེ་མདོ་སྡེ་པའི་གི་མཚན་ཉིད་ཟེར་འདྲ་ཚིག་བཞག་གི་འདུག་བ། ཕྱི་དོན་བདེན་གྲུབ་ཏུ་འདོད་ཤེས་རང་རིག་ཁས་མི་ལེན་པའི་ཐེག་དམན་གྲུབ་མཐའ་སྨྲ་བའི་གང་ཟག་དེ། ག་རེ་བྱེ་བྲག་སྨྲ་བའི་གྲུབ་མཐའ་མཚན་ཉིད་མ་རེད། འོ་དེ་འདྲ་ཡིན་ཡང་དེ་ཁོ་ག་རེ་ཟེར་ན། ག་རེ་ཟེར་མ་ཐག་མ་བཅད་པའི་གི་ཚེ་ལ་མདོ་སྡེ་པ་དང་ཚོ་དང་ཕལ་ཆེར་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་དགོས་ཤོག་ས་རེད་དྲན་གྱི་འདུག་ཕྱི་དོན་བདེན་གྲུབ་ཏུ། དེ་ནི་ཅུང་ཟད་དཔྱད་པའི་ཚེ་ལ་ཕལ་ཆེར་ག་འདྲའི་ལྟ་དགོས་ལ་ད་ཤིན་ཏུ་དཔྱད་པའི་ཚེ་ཕལ་ཆེར་བདེན་མེད་ཁས་ལེན་རེད་ཟེར་དཔེ་ཆ་ག་རེ་ནང་འདུག་བ། སེམས་ཙམ་ག་རེ་ཟེར་མདོ་སྡེ་པ་ལ་སོགས་པ་དེ་ད་དེ་ཚོ་ག་འདྲའི་གི་ངོ་རེ་ལྟ་དགོས་རེད་བ། ད་ང་རང་ཚོ་ག་རེ་ཟེར་མ་ནི་དཔྱད་འོང་དུས་མདོ་སྡེ་པ་གི་སེམས་ཙམ་ག་རེ་ཟེར་མདོ་སྡེ་པའི་མ་ཐག་མ་བཅད་པའི་ཚེ། མདོ་སྡེ་པའི་ཅུང་ཟད་དཔྱད་པའི་ཚེ། མདོ་སྡེ་པའི་ཤིན་ཏུ་དཔྱད་པའི་ཚེ། དེ་ནས་ག་རེ་སེམས་ཙམ་པའི་མ་ཐག་མ་བཅད་པའི་ཚེ། སེམས་ཙམ་པའི་ཤིན་ཏུ་དཔྱད་པའི་ཚེ། ཅུང་ཟད་དཔྱད་པའི་ཚེ། དེ་ནས་ག་རེ་བོ། འོ་ཅུང་ཟད་དཔྱད་པའི་གསུམ་ཚན་རིག་གསུམ་རེ་རེ་བཞག་དགོས་འདུག་བ། དེ་ནས་དབུ་མ་པ་གི་ག་རེ། མ་ཐག་མ་བཅད་པའི་ཚེ། ཅུང་ཟད་དཔྱད་པའི་ཚེ། ཤིན་ཏུ་དཔྱད་པའི་ཚེ། འོ་དེ་འདྲ་ཚོ་ཕལ་ཆེར་བཞག་དགོས་ཡ་འདུག་མང་དུ་གཏོང་ན་ག་རེ་ཟེར་ད་ལྟ་ག་རེ་གོ། ཚད་མའི་ཆོས་དོན་ལས། འོ་ད་དེ་ཚོ་དངོས་གནས་བཤད་ཡ་ན་ད་དོགས་པ་དཔེ་རྩིས་སུ་དཀའ་ལས་ཁག་པོ་འདུག་བ། ད་དེ་ནང་བཞིན་མི་ནས་བཤད་ཡོང་དུས་ང་རང་ཚོ་ཚད་མའི་ཆོས་དོན་ལས་ག་འདྲ་འདུག་ཟེར་ཡ་ན། ང་ཧོ་དེ་ནི་མི་ཤེས་ཟེར་ཚིག་དེ་འདུག་བ། ག་རེ་ཟེར་ག་རེ་གོ་དེ་ཚད་མའི་ཆོས་དོན་ལས་ག་རེ་གོ་ད་ཚིག་དེ་ཡག་པོ་ཐོན་འགྲོ་མི་འདུག་འདི་ཡིན་ན་ཡང་ཅུང་དཔྱད་པའི་ཚེ་མ་རེད། དཔྱད་པའི་ཚེ་དེ་ནི་ཕྱི་དོན་ལ་སོགས་ག་འདྲ་བཞག་དགོས་པ་དེ་ངས་མི་ཤེས་ཟེར་འདྲ་མ་རེད། ངས་མི་ཤེས་ཟེར་ཁོ་འགྲེལ་བཤད་འདྲ་དེ་འདྲ་རྒྱབ་ཀྱི་འདུག་དྲན་ཚོ་ངས་མི་ཤེས་ཟེར། ད་དེ་ཁོ་རེད་ཟེར་ན་ཡིན་ན་ཐ་སྙད་ཙམ་ད་དེ་འདྲའི་ཚིག་བཞག་དགོས་རེད་ཟེར་ཁོ་རང་གི་ནང་། དེའི་འགྲེལ་བཤད་དེ་ཕལ་ཆེར་རྒྱབ་ཀྱི་འདུག་ཡིན་ན་ཚིག་དེ་ང་ཡག་པོ་ཚོ་འགྲོ་མ་སོང་། དེ་ཕལ་ཆེར་དེ་འདྲ་བོ་འདྲ་རེད། དོན་དག་དེ་འདྲ་བོ་ཚིག་རེད། དེ་ནི་དེ་མིན་ལས་ངའི་ཚིག་ད་རེས་ཚིག་དྲན་ཚེ་ཡང་གཅིག་རྗེས་སུ་ད་ག་རེ་ཡིན་ན། ད་ལྟ་ག་རེ་བོ། གཞན་དག་ད་པཎ་ཆེན་དང་གཞན་དག་སེ་ར་ར་དེ་ཚོ་གི་ག་རེ་ཟེར་ན་ཕྱི་དོན་མ་ཐག་མ་བཅད་པའི་ཚེ་ལ་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་ཞིང་། དེ་རང་གི་ཐུན་མོང་མ་ཡིན་གྱི་ག་རེ་ཡིན་ན་ད་གཅིག་བཟུང་ནས་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་དེ་དེ་འདྲས་བཞག་གི་འདུག་བ། དངོས་སུ་ག་རེ་ཟེར་དེ་ཚོ་ག་རེ་བོ། ག་རེ་ཟེར་ད་ང་རང་ཚོ་ནི་ག་རེ་ཟེར་ས་ཆ་ནང་ལ་ཡོད་བ་ད་ག་རེ་ཟེར། རང་འཛིན་མངོན་སུམ་ལ་རང་འཛིན་རྣམ་པ་གཏད་དེ་ཕྱི་དོན་གྱི་དངོས་པོ་ཟེར། ད་མ་ཐག་མ་བཅད་པའི་ཚེ་ལ་དེ་ག་རང་འགྲོ་དགོས་འདུག་བ། ཕྱི་དོན་གྱི་དངོས་པོ་ཟེར་ཏེ། མ་ཐག་མ་བཅད་པའི་ཚེ་ལ་འོ་དེ་འདི་ཕྱི་དོན་གྱི་དངོས་པོ་དེ་ཕལ་ཆེར་ངས་དྲན་ན་བདེན་གྲུབ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ་ཚོ་གི་བདེན་མེད་ཟེར་ཚེ་ཐ་སྙད་ལ་བཞག་གི་མ་རེད་བ། གཙོ་བོ་དེ། ད་སེམས་ཙམ་པ་ཁོ་དེ་ན་དེ་མི་དགོས་འདུག་ང་རང་སེམས་ཙམ་པའི་གི་དེ་ན་རང་རིག་བདེན་གྲུབ་ཤེས་པ་དེ་ཚོ་བདེན་གྲུབ་ཟེར་ཁས་ལེན་རེད་ཟེར། ང་རང་ཚོ་དེ་ན་གཞུང་ནང་ལ་ཡོད་མ་རེད། ཡོད་རེད། ཡོད་རེད། ཡོད་དེ་དེ་ནས་དེ་ཚོ་རྩེ་ས་ག་རེ་ཟེར་བདེན་མེད་བདེན་མེད་ཟེར་ཡ་དེ་རྩེ་ས་ཟེར་ཡ་ཡིན་ན་ཡང་རྩེ་ས་འདྲ་གི་མི་འདུག་བ། ང་རང་ཚོ་དེ་ན། དེ་ན་ད་ལྟ་ག་རེ་ཟེར་ང་རང་ཚོ་གི་ག་རེ་ཟེར་ན་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གསུམ་བྱས་ཡོང་དུས་ངས་དྲན་ན་རེད་ད་ཡང་། ད་ལྟ་སློབ་དཔོན་ལྷ་བ་བློ་གྲོས་མ་རེད། སློབ་དཔོན་ལྷ་བ་བློ་གྲོས་ཡིན་ན་དང་པོ་དེ་མདོ་སྡེ་པ་བྱས། གཉིས་པ་དེ་ག་རེ་གོ། སེམས་ཙམ་པ་བྱས། གསུམ་པ་དེ་ག་རེ་གོ། རྣམ་རྩོད་པ་མ་རེད། རྣམ་རྩོད་པ་ཡིན་ན་འོ་དེ་འདྲ་ཞིག་འབའ་ཚིག་བཞག་འོང་རོ། བཞག་འོང་དུས་ང་རང་ཚོ་གི་དེ་ག་རེ་ཟེར་ན་དེ་ཐེག་གི་མི་འདུག་ལ་རོ། ག་རེ་ཟེར། བཞག་འོང་དུས་ག་རེ་ཟེར་ན་མ་བྱས་འོང་དུས། དང་པོ་དེ་ཐེག་གི་མི་འདུག་ག་རེ་འོ་དེ་ནི་རྣམ་རྩོད་རྣམ་གཏད་པ་གི་ག་རེ་ཟེར་ན་བདེན་གྲུབ་ཏུ་ཁས་ལེན་གི་མ་རེད་ཟེར་མ་རེད། དང་པོ་དེ་ག་རེ་ཟེར་ན་གཅིག་ཡོད་རེད། ད་བདེན་གྲུབ་དོན་དག་བྱས་ན་དེ་ཐེག་གི་མ་རེད་ཟེར། དེ་ནས་གཉིས་པ་དེ་བཞག་འོང་དུས་ད་ལྟ་གཉིས་མེད་རྟོགས་པའི་ཡེ་ཤེས་དེ་དང་འདྲ་གི་མ་རེད་ཟེར། དེ་ནི་གཉིས་མེད་རྟོགས་པའི་ཡེ་ཤེས་དེ་དང་རང་ལུགས་ལ་དེ་འདྲ་གི་མ་རེད། དེ་ག་རེ་ཟེར་ན་རྣམ་རྩོད་པའི་ལུགས་དེ་ཁས་ལེན་གི་མ་རེད་ཟེར། དེ་འདྲ་གི་མ་རེད། དེ་ཡིན་དུས་ང་རང་ཚོ་གཉིས་མེད་རྟོགས་པའི་ཡེ་ཤེས་དེ་ག་རེ་དངོས་གནས་ཀྱི་གཉིས་མེད་རྟོགས་པའི་ཡེ་ཤེས་ཟེར་ཡ་འདྲ་དེ་བཞག་ཁོང་ཚོ་གི་མ་བཞག་འོང་དུས་རྣམ་རྩོད་ག་རེ་ཟེར་ན་ད་ཕྱི་དོན་བདེན་པས་སྟོང་པ་རྟོགས་པ་ཙམ་གྱིས་ཕལ་ཆེར་བཞག་བཞིན་མེད་ན་འགྲིག་གི་འདུག་ཡིན་ན་ཡང་གཞན་དག་ད་ཤཱཀྱ་ཆོས་དོན་དེ་ཚོ་དུ་ག་རེ་ཟེར་ན་གསུམ་པ་དེ་ག་རེ་ཟེར་ན་རྣམ་རྩོད་པ་ལ་བཞག་བཞིན་མི་འདུག་རྣམ་རྩོད་པ་དང་དེ་པཎ་ཆེན་པད་དཀར་ལ་སོགས་པ་དེ་ཚོ་གི་ངེད་ཀྱི་ཕལ་ཆེར་རྣམ་རྩོད་པ་ལ་བཞག་བཞིན་འདུག་དྲིས་ང་རང་ཚོ་བྱས་ཡ་ན། དང་པོ་དེ་མདོ། གཙོ་བོ་དེ་མདོ་སྡེ་པའི་དབང་དུ་བྱས་ན་གཉིས་ཀ་དེ་ཐ་མ་ཐོབ་པ་ཐུན་མོང་བ་བཤད་པ་ཡིན་ཟེར་ནོ་འདྲ། ཚིག་ཟུར་ལས་ཐུན་མོང་བ་བཤད་རེད་ཟེར་ནོ་ཁོ་འདུག་འདུག་དྲན་གྱི་འདུག་ངས་དྲན་ན། སོ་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 མ་བཞག་ནས་ཤེས་ཡི་ཆ་ནས་ཐུན་མོང་བ་དེ། ད་དེ་རེད་འདུག་མི་འདུག་འོང་ད་ཅི་བྱེད་དགོས་རེད་བ། ངས་ཡང་ཚིག་དེ་ཡག་པོ་དུ་ངེས་ཀྱི་མི་འདུག་དེ་ཐུན་མོང་བ་འདྲ་ཕལ་ཆེར་བཤད་ཀྱི་འདུག་ཚེ་སོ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 ་མ་བཞག་ནས། ད་ཐ་མ་དེ་ང་རང་ཚོ་བྱས་ན་གཉིས་མེད་རྟོགས་པའི་ཡེ་ཤེས་དེ་མ་ན་སྐྱེས་པའི་དེའི་ཚེ་ད་ གཞན་སྟོང་ཆེན་པོ་ལ་དེ་ནི་མི་འགལ་བར་འགྲོ་འོང་དུས་དེ་ཁ་ལ་གཞན་སྟོང་ཆེན་པོ་ལ་བཞག་ད་དངོས་གནས་ཀྱི་རྣལ་འབྱོར་མངོན་སུམ་དེ་ཕལ་ཆེར་བཞག་བཞིན་འདྲ་ཚུལ་འདུག་ག་རེ་ཟེར་འཕགས་པའི་གི་ཡེ་ཤེས་ག་རེ་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས། ག་རེ་ཡ་ཅོག་དེ་དང་འདྲ་གི་མ་རེད་ལ་རོ། མི་འདྲ་བའི་རྒྱུ་མཚན་དེ་མ་ཤེས་ཡོང་དུས། རྣམ་རྫུན་པ་ལ་སོགས་པ་དེ་ཚོ་འདྲ་གི་མ་རེད་ཟེར། འོ་དབུ་མ་རྣམ་རྫུན་པ་ཟེར་ཡ་དེ། འོ་དབུ་མ་རྣམ་རྫུན་པ་ཟེར། དབུ་མ་རྣམ་རྫུན་པ་ཡིན་མཁན་ར་ལུགས་ལས་ཕལ་ཆེར་མི་ཤེས་རྟོགས་ཅན་ཡིན་ན་དེ་ཚོ་ཁས་ལེན་མ་རེད་དེ། ཤཱཀྱ་ཆོས་དེ་དབུ་མ་རྣམ་རྫུན་པ་ཟེར་དེ་ཞུ་དཀའ་རེད་བ་དེ། དུས་ཚོད་རྫོགས་འགྲོ་ཤོག་ལ་ད་དེ་འདྲ་ཅིག་ཡིན་ད་རེས། དེ་རྗེས་སོང་། ལགས་སོ། ཨ་ནི་རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡས་དང་། སྐར་མ་20་ཕྱི་པོ་ཆགས་སོང་ད་ཁྱད་པར་མི་འདུག་གང་ལྟར་ཁོང་རྣམ་པ་གཉིས་ཀྱིས་རྩོམ་ཤོག་ཡག་པོ་ཞེ་དྲག་སྤེལ་གནང་ཤག་འདི་ལ་དམིགས་བསལ་གྱི་དོགས་གཅོད་